ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ལས་རིམ་ནང་རྒྱ་ནག་གཞུང་གིས་བོད་ཀྱི་གསོ་བ་རིག་པའི་ལུམས་བཅོས་ལ་ཀྲུང་གོའི་སྨན་ལུགས་ཀྱི་ལུམས་བཅོས་ཟེར་བའི་ཐོག་ནས་རྒྱལ་ཚོགས་ལ་ཐོ་འགོད་བྱས་པར་བཞུགས་སྒར་གྱི་བོད་ཀྱི་དབུས་སྨན་རྩིས་ཁང་ནས་ངོས་ལེན་མེད་པའི་གསལ་བསྒྲགས་གནང་ཡོད་པའི་སྐོར་དང་། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་དོན་འཐབ་རྩོད་ཀྱི་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་གྲོས་གླེང་ཞུ་ཡ་ཡིན། ཉེ་ཆར་རྒྱ་ནག་གཞུང་གིས་བོད་ཀྱི་གསོ་བ་རིག་པའི་ལུམས་བཅོས་ལ་ཀྲུང་གོའི་བོད་ལུགས་གསོ་རིག་གི་ལུམས་བཅོས་ཟེར་བའི་མིང་ཐོག་ནས་རྒྱལ་ཚོགས་ཀྱི་མངོན་མིན་རིག་གཞུང་ཤུལ་ལྷག་གི་ཁོངས་སུ་ཐོ་འགོད་བྱས་ཡོད་པ་དང་། དེར་བཞུགས་སྒར་རྡ་རམ་ས་ལར་ཡོད་པའི་དབུས་བོད་ཀྱི་སྨན་རྩིས་ཁང་ནས་ངོས་ལེན་མེད་པའི་གསལ་བསྒྲགས་གནང་ཡོད་པ་དེའི་གལ་གནད་དང་མ་འོངས་པའི་ཉེན་ཚབས་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ལས་རིམ་དེའི་ནང་དབུས་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་གདན་འདྲེན་ཞུས་ཡོད། འགན་འཛིན་བཀྲ་ཤིས་ཚེ་རིང་ལགས་བཀྲ་ཤིས་བདེ་ལེགས་གནང་། ཨོ་བཀྲ་ཤིས་བདེ་ལེགས། ལགས། ད་ཉེ་ཆར་སྤྱི་ཟླ་11པའི་ཚེས་པ་28ཉིན་ཀ་དེ་ལ་ཡ་རྒྱ་ནག་གཞུང་ནས་ད་ཀྲུང་གོའི་བོད་ཀྱི་ལུམས་ཀྱི་སྨན་བཅོས་དེ་བཞིན་རྒྱལ་ཚོགས་ཀྱི་མངོན་འགྱུར་རིག་གཞུང་ཤུལ་ལྷག་གི་ཁོངས་སུ་ཡང་ཐོ་འགོད་དངོས་སུ་བྱས་པ་ཡིན་ཟེར་བྱས་གསར་འགྱུར་སྤེལ་ཤག་རྣམ་པ་ཚོས་འདིའི་སྐོར་ལ་གསར་འགྱུར་མཁྱེན་རྟོགས་དེ་གོང་ལ་བྱུང་ཡོད་ན་མེད་དང་། ཨ་ནི་ད་རེས་ཀྱི་གསར་འགྱུར་འདི་ཉེན་ཚབས་ཆེན་པོ་ག་རེ་ཅིག་གཟིགས་ཀྱི་ཡོད་ན། ལགས་འོང་། དེ་ང་ཚོས་ཤེས་རྟོགས་ཡོད། མ་ཟད་2016ལོ་དེ་རྒྱ་མིས་ད་ལྟ་བོད་སྨན་འདི་China's Tibetan Medicine ཞེས་སྨན་ཁོ་རང་ཡོངས་རྫོགས་ད་ལྟ་མངོན་མེད་གནའ་བོའི་རིག་གནས་ཤུལ་བཞག་སྒང་ལ་དེབ་སྐྱེལ་བྱས་ཀྱི་འབད་བརྩོན་བྱས་འདུག་གནང་པ་དེ་ཤེས་པ་དང་། ང་ཚོས་དེ་འགྲིག་མི་འདུག་ཟེར་རྒྱལ་སྤྱིའི་ད་ལྟ་ལས་ཁུངས་གསུམ་ད་ལྟ་ཧྥ་རན་སི་ལྡི་ལི་ལས་ཁུངས་དང་དེ་ཚོ་ཕར་ཕུལ་བ་ཡིན། དེ་དུས་ཁོ་ཚོས་ལན་འབྱོར་ཡས་དེ་ཨ་ནི་རྒྱ་ནག་གཞུང་ནས་ད་ལྟ་སྙན་ཞུ་གས་འབྱོར་མ་བྱུང་། སྙན་ཞུ་ཕར་བཏང་པ་ང་ཚོས་ཤེས་དགོས། སྙན་ཞུ་འབྱོར་མ་བྱུང་། ཨ་ནི་མ་གཞི་ནས་དེ་ཚོགས་མི་26གི་རྒྱལ་ཁབ་26གི་མང་མོས་ཐག་གཅོད་བྱེད་ཀྱི་རེད། དེ་འདྲས་ཅིག་ཏུ་ད་དེ་རྗེས་ལ་ད་ལྟ་དེ་ཡང་ད་ལྟ་དེ་ལུམས་བཅོས་དེ་བྱས་དེ་ཟླ་ཉིན་སོགས་ནས་ཁོ་ཚོས་གྲ་སྒྲིག་བྱེད་དགོས་རེད། དེ་མ་ཟད་ཝ་ཤིང་ཊོན་ད་ལྟ་དེ་ཁ་ས་དེ་ཧར་ཝརཌ་ཚོགས་འདུ་འཚོགས་པའི་སྐབས་ལ་ད་ལྟ་རྒྱ་ནག་གཞུང་སྐུ་ཚབ་བོད་རིགས་སྨན་པ་འཇིགས་མེད་ཕུན་ཚོགས་ལགས་ཀྱིས་དེ་ཁ་ས་བོད་ཀྱི་གསོ་དཔྱད་རིག་པ་ཟེར་བྱས་ཅིག་བྱེད་དགོས་ཀྱི་འདུག་ཟེར་འདྲ་ཡོད་རེད། ད་དེ་ལུམས་བཅོས་དེ་ང་ཚོས་ད་ལྟ་དེ་རྒྱལ་ཁབ་ཏོག་ཙམ་འབྱོར་ལྡན་རྒྱལ་ཁབ་ཅིག་ནང་དེ་བྱེད་དགོས་ཡོད་པ་ཡིན་ན་ང་ཚོས་ཏོག་ཙམ་ཐབས་ཤེས། ད་ད་ལྟ་དེ་མོ་རི་ཤ་བྱེད་དགོས་ཡོད་ཙང་ཨ་ནི་སྔོན་ལ་དེ་བྱས་དང་དེ་འདྲའི་གལ་མི་འདུག་དེ་མ་ཟད་2017ལོ་དེ་ཨ་ནི་རྒྱ་གར་གཞུང་གིས་ཨ་ནི་ཡང་གསོ་བ་རིག་པ་བྱས་བྱས་མངོན་མེད་ཤུལ་བཞག་སྒང་ལ་དེབ་སྐྱེལ་བྱས་ཏེ་དེའི་ང་ཚོས་ཟླ་ཉིན་གསར་འགོད་གསལ་བསྒྲགས་དགག་བྱ་བྱས་པ་ཡིན། དེ་རྒྱ་གར་གཞུང་གིས་ད་དེའི་དགག་བྱ་འདུག་སེ་མ་གནང་། ཨ་ནི་ང་ཚོས་མ་བྱས་པ་ཡིན་ན་རྒྱ་ནག་གཞུང་གིས་བྱེད་ཀྱི་རེད་ཟེར། ཨ་ནི་ད་ལྟ་རྒྱ་གར་ཕྱི་སྲིད་ལས་ཁུངས། རྒྱ་གར་འཕྲོད་བསྟེན་ལས་ཁུངས། རྒྱ་གར་རིག་གཞུང་ལས་ཁུངས་ཁོ་ཚོས་ཟུང་འབྲེལ་དྲུང་ཆེ་གསུམ་གྱི་ཐུན་མོང་ཐོག་ནས་དེབ་སྐྱེལ་བྱེད་ཀྱི་ཡོད་ཟེར་བྱས་དེ་བྱེད་འདུག་ད་ད་ལོ་རྒྱ་ནག་གི་ལུམས་བཅོས་དེ་ཨ་ནི་བོད་ཀྱི་གསོ་བ་རིག་པ་ཟེར། ད་ཁོ་ཚོའི་ཚིག་གསོ་བ་རིག་པ་དེ་རྒྱ་གར་གཞུང་གིས་ད་ལོ་ཁ་ཤས་སྔོན་ནས་བོད་སྨན་ལ་གསོ་བ་རིག་པ་ཟེར་ལབ་ཀྱི་ཡོད་ཙང་ད་རྒྱ་ནག་གཞུང་གིས་དེ་གསོ་བ་རིག་པ་ཟེར་བེད་སྤྱོད་བཏང་ཡ་དེ་འགོ་གཅིག་ཏུ་བཙུགས་པ་རེད་ལོ། ལགས་སོ། ད་རྒྱ་ནག་གཞུང་གིས་ད་ལྟ་གསར་འགྱུར་སྤེལ་བ་ལྟར་བ་ཡིན་ན་ད་ག་ད་སྤྱི་ཚེས་28ཉིན་ཀ་དེར་མོ་རི་ཤི་ཡ་གི་ད་ཚོགས་འདུའི་ཐོག་ལ་དངོས་སུ་ཐག་གཅོད་བྱུང་རྗེས་བོད་ཀྱི་ལུམས་བཅོས་འདི་ཀྲུང་གོའི་བོད་ཀྱི་ལུམས་བཅོས་ཟེར་ཡ་དང་ད་ག་ནང་བཞིན་མངོན་མིན་གྱི་རིག་གཞུང་ཤུལ་ལྷག་ཟེར་ཡ་དེ་ནང་ཡ་ད་རྦད་དེ་བཅུག་ཚར་བ་ཅིག་ཆགས་ཀྱི་ཡོད་རེད་པ། ད་འདི་ལ་བཞུགས་སྒར་རྡ་རམ་ས་ལ་དབུས་སྨན་རྩིས་ཁང་ནས་ཁ་སང་བཀྲ་ཤིས་ཚེ་རིང་ལགས་མཚན་ཐོག་ནས་ཕ་གིའི་གསར་འགོད་ལྷན་ཚོགས་དང་སྐུའི་སྨན་པ་རྟ་མགྲིན་ལགས་ཕེབས་རྗེས་གསར་འགོད་གསལ་བསྒྲགས་ཐོག་ནས་ངོས་ལེན་མིན་པའི་གསལ་བསྒྲགས་ཤིག་གནང་སོང་ང་། ད་འདི་ངོས་ལེན་མིན་པའི་གསལ་བསྒྲགས་འདི་ནང་ག་རེ་ག་རེ་གནང་ཡོད་རེད། ད་ངོས་ལེན་མེད་ས་གཅིག་ང་ཚོ་འདི་བོད་སྨན་གང་ལྟར་འདི་གཅིག་ཡིན། ཨ་ནི་རྒྱ་མིས་ད་འདི་མངོན་མེད་ཤུལ་བཞག་ཟེར་དེ་ཐ་སྙད་ཀྱི་ཐོག་ནས་དེ་སླེབས་ཀྱི་མེད། མངོན་མེད་ཀྱི་དེ། དེ་འདྲ་ཡིན་ན་དཔེར་ན་རྒྱ་མིའི་སྨན་དེ་མི་ཕན་ཐོགས་ཅན་ཀྲུང་གོའི་སྨན་དེ་མངོན་མེད་ཤུལ་བཞག་ནང་དེབ་སྐྱེལ་གནང་གི་མི་འདུག་བ། ག་རེ་ཡིན་ན་རྒྱ་གར་གྱི་སྔ་མོའི་ད་ལྟ་ཨ་ཡུར་བེ་ཏིག་སྨན་དེ་མི་དེའི་དེབ་སྐྱེལ་འདུག་གནང་གི་མི་འདུག་ ཨ་ནི་རྒྱ་མིའི་སྨན་དང་ཨ་ཡུར་ཝེ་དིག་སྨན། ཨ་ནི་བོད་སྨན་དེ་ཚོ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་ཡ་ཅིག་རེད་ཟེར། ང་ཚོས་དེ་ག་འདྲ་མངོན་མེད་ཤུལ་བཞག་ཟེར་ནས་དེ་སྨན་དེ་ཆེད་མངགས་ད་རྒྱ་མིས་བཟོ་ཡ་ཆེད་དུ་ཨ་ནི་1959འི་ལོ་དེ་རྒྱལ་མཆོག་སྐུ་ཕྲེང་15པ་མཆོག་གིས་1696ལོ་དེ་ཕྱག་བཏབ་པའི་ལྕགས་པོ་རི་སྨན་པའི་གྲྭ་ཚང་ཆ་ཚང་ཅིག་གཏོར། ལྷ་ས་སྨན་རྩིས་ཁང་གཏོར་ཡས་ཀྱི་གྲ་སྒྲིག་གནང་བྱས། གཏོར་ད་ག་ཚོད་ཐུབ་ཡོད་མ་རེད་དེ། སྨན་པ་མང་པོ་ཞེ་པོ་ཅིག་བཙོན་ཁང་ནང་བཅུག་མང་པོ་ཅིག་སྨན་ཁང་བཙོན་ཁང་ནང་འདས་གྲོངས་འདུག་ཕྱིན་པ་རེད། ད་ཡིན་ནའི་ང་ཚོ་དེ་བཙན་བྱོལ་ནང་ལ་ད་61ལོ་ནས་ཨ་ནི་ད་ལྟ་རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོས་ད་ལྟ་སྨན་རྩིས་ཁང་འདུག་ས་ཕྱག་འདུག་བཏབ་པ་རེད། དེའི་སྐབས་ལ་མཛད་སྒོ་སྟབས་བདེ་ཅིག་གི་ཐོག་ལ་ད་ལྟ་སྨན་རྩིས་ཁང་ཨ་ནི་དཔལ་འབྱོར་དང་མི་རྒྱུ་གཉིས་ཆར་ཐོག་ནས་དཀའ་ངལ་ཆེན་པོ་ཡོད་ན་ཡང་ལོ་30 40རྗེས་ལ་ཨ་ནི་བོད་སྨན་གྱི་རྒྱལ་སྤྱིའི་སྡིངས་ཆའི་ནང་ཁ་གྲག་ཡོང་གི་རེད་གསུངས། ད་ད་ལྟ་ལོ་30 40རྗེས་ལ་ཨ་ནི་རྒྱལ་ཁབ་ཆེན་པོ་གཉིས་ཀྱིས་གཉིས་ཆར་གྱི་ད་བོད་སྨན་བདག་པོ་ད་ག་འདྲ་རྒྱག་ཡ་གི་འཚང་ཁ་རུ་ཅིག་འདུག་རྒྱབ་བསྡད་ཀྱི་ཡོད་རེད། ད་དེ་རྒྱལ་སྤྱིའི་ནང་ལ་ད་དེབ་སྐྱེལ་བྱས་ཅིག་གོ་མ་གཏོགས་ཡང་གཞན་པས་བེད་སྤྱོད་བཏང་མ་ཆོག་ག་འགྲོ་དང་དེ་འདྲས་དེ་གས་མ་འདི་ཡོངས་རྫོགས་ག་སོ་རེད། འདི་འགྲོ་སོང་དེ་མིང་དེ་རྒྱ་ནག་གཞུང་གི་ད་ལྟ་མངོན་མེད་ཤུལ་བཞག་གི་ཐོག་ན་རྒྱལ་ཁབ་གཞན་དག་ད་ཡོད་རེད་དེ་ཡིན་ནའི་དེ་འགྲོ་སོང་དེ་རྒྱ་ནག་གཞུང་གིས་བཏང་། ཨ་ནི་རོགས་རམ་དེ་ཡང་རྒྱ་ནག་གཞུང་གིས་དེ་བྱས། ད་ད་ལྟ་ལུམས་བཅོས་དེ་མངོན་མེད་ཤུལ་བཞག་སྒང་ལ་དེབ་སྐྱེལ་བྱས་ཡོང་དུས་ད་བོད་ལ་ད་ལྟ་བཞུགས་མཁན་ཚོས་ཨ་ནི་ད་རྒྱལ་སྤྱིའི་ད་ལྟ་མངོན་མེད་ཤུལ་བཞག་ཡུ་ནེ་སི་ཀོ་དེའི་ལས་ཁུངས་ནས་ད་རོགས་རམ་ག་འདྲ་ཞུ་ཐབས་ཅིག་དང་། དེའི་རོགས་རམ་དེའི་ནང་དོན་རྒྱ་ནག་གི་འགྲོ་སོང་ཆེ་ཤོས་དེ་རྒྱ་ནག་གིས་བཏང་གི་འདུག་བ། དེབ་སྐྱེལ་དེ་ཁོ་རང་ཚོས་བྱས། ཤུགས་རྐྱེན་དེ་ཁོ་རང་ཚོས་སྤྲད། ཡང་རོགས་རམ་དེ་ཁོ་རང་ཚོས་སྤྲད། ད་དེ་དངུལ་དེ་བོད་ལ་འདུག་སེ་བཏང་ཐུབ་པ་ཅིག་དགོས་ཀྱི་ཡོད་རེད་ལོ། ལགས་སོ། ད་དེའི་སྲིད་དུས་ཙམ་པ་རྒྱ་ནག་གི་འབད་བརྩོན་དེ་ཚོས་རྒྱལ་སྤྱིའི་གི་མངོན་མེད་ཤུལ་བཞག་རིག་གཞུང་གི་ཁོངས་སུ་ཡ་ད་ལུམས་བཅོས་འདི་ཚུད་པ་ཡིན་ན་ཁེ་ཕན་ཡོང་གི་རེད། ག་སོ་རེད་གསུང་དགོས་པའི་ངོས་འཛིན་འདི་གནང་གི་ཡོད་ན། བོད་ནང་ལོགས་ཀྱི་ད་སྨན་བཅོས་འདི་གོང་འཕེལ་བཏང་ཡ་ལ། ད་བོད་ནང་ལ་བཞུགས་མཁན་ཚོས་རྒྱ་ནག་གཞུང་ལ་ག་རེ་བྱུང་ད་འདི་རྒྱལ་སྤྱིའི་ད་ལྟ་མངོན་མེད་ཤུལ་བཞག་དེ་ནང་ལ་ད་ལྟ་ཚུད་ཡོད་རེད་དེ། ད་འདི་ག་སོ་རེད། རོགས་རམ་འདུག་དགོས་ཀྱི་འདུག་ཟེར་བྱས་པ་ཡིན་ན། ད་རོགས་རམ་དེ་རྒྱལ་སྤྱིའི་ད་ལྟ་འཛམ་གླིང་རྒྱལ་སྤྱིའི་ད་ལྟ་མངོན་མེད་ཤུལ་བཞག་གི་ལས་ཁུངས་དེ་ནས་རོགས་རམ་ད་ག་འདྲ་ཞུ་ཐུབ་པ་དགོས། དེ་རོགས་རམ་དེའི་ནང་དོན་རྒྱ་ནག་གི་ཤུགས་ཆེ་ཤོས་དེ་རྒྱ་ནག་གི་དེ་བྱེད་དགོས་རེད། རྒྱལ་ཁབ་26ཅིག་ད་ཡོད་རེད་དེ། དེ་ག་འདྲ་ཐག་གཅོད་བྱས་སྟངས་ཅིག་དཀའ་ཡ། དཔེར་ན་རྒྱ་གར་གཞུང་གིས་ད་ཟླ་ཉིན་གསོ་བ་རིག་པ་དེབ་སྐྱེལ་འདུག་སེ་གནང་ཡོད་རེད། ད་ལོ་ད་ལྟ་ཐོན་མི་འདུག་བ། ད་རྗེས་མ་ཡི་ག་འདྲ་རྒྱ་ནག་གཞུང་གིས་བཀག་གི་ཡོད་པ་ཅིག་ག་འདྲ་ཅིག་ཐག་ཆོད་ཆོད་པ་རེད་ཅེས་རེད་ལོ། རེད། ད་སྤྱིར་བཏང་གནས་ལ་དགོངས་དང་། གནས་སྐབས་ལ་ཡ་ད་ད་ལྟ་ཁེ་ཕན་ཁག་ཅིག་ཡོང་གི་ཡོད་པ་ཡིན་ནའི་ལས། ད་ལྟའི་བོད་ཀྱི་ལུམས་བཅོས་དང་གསོ་བ་རིག་པ་དེ་ཀྲུང་གོའི་གསོ་བ་རིག་པ་ཟེར་ཡ་དང་ཀྲུང་གོའི་བོད་ཀྱི་ལུམས་བཅོས་ཟེར་ཡ་དེ་མིང་ལ་བསྒྱུར་བྱས་བདག་དབང་དེ་ཆ་ཚང་རྒྱ་ནག་ཆགས་པ་ཡིན་ན་ཨ་ནི་ཉེན་ཚབས་ཆེན་པོ་ཞེ་པོ་ཅིག་མ་རེད་པས། དེ་མ་འོངས་པ་ཐག་རིང་པོ་ཅིག་གཟིགས་པ་ཡིན་ན། ད་མ་འོངས་པ་ཐག་རིང་པོ་ཅིག་དེ་བྱས་པ་ཡིན་ན། ད་ལྟ་འདི་ད་རྒྱལ་ཁབ་གཉིས་ཀྱི་གཉིས་ཆར་གྱི་བདག་དབང་ཐོག་ལ་འཐབ་རྩོད་རུ་བྱེད་དགོས། ད་དེའི་བར་དུ་ད་ང་ཚོས་ད་ལྟ་བར་དུ་ལོ་ད་60མ་ཟིན་ཚོད་ལ་ཧུར་ཐག་པ་ཐག་འདུག་སེ་གནང་བ་རེད། ད་དུང་བོད་སྨན་འདི་ང་ཚོ་ད་ལྟ་སྨན་རྩིས་ཁང་དང་ད་དེ་སྨན་པས་འདི་ཚོ་ལས་ཀ་དེ་ཁོ་ཚད་ལྡན་བྱས། ད་ནད་པས་ཁ་གྲག་ཐུབ་པ། ནད་པས་ཁ་ད་ལྟ་གྲག་ཡོད་པ་རེད། དེ་རྒྱལ་སྤྱིའི་ནང་ད་ལྟ་ད་ཚུར་བཅོས་ནས་གསོ་བ་རིག་པ། ཕར་བཅོས་ནས་ཀྲུང་གོའི་སྨན་ཟེར་ན་ག་ད་རྒྱལ་སྤྱིའི་ནང་ལ་Tibetan Medicine ཞེས་ག་ད་སྐད་གྲགས་ཡོད། ག་ད་གསར་འགོད་ག་བ་ཡིན་ན། བོད་སྨན་Tibetan Medicine ཟེར་དེ་ང་ཚོ་ལབ་ཡས་ཀྱི་ཐོབ་ཐང་ཡོད་རེད། གང་ཟེར་ན་ད་དེ་འདྲ་སོག་ཡུལ་དང་འབྲུག་དང་བལ་ཡུལ་དང་ག་ད་ག་བ་ཡིན་ན་ད་ལྟ་དེ་གསོ་བ་རིག་པ་གསོ་བ་རིག་པ་གསོ་བ་རིག་པ་ཟེར་དེ་ད་ལྟ་སྨན་རྩིས་ཁང་གི་རྡ་རམ་ས་ལ་སྨན་རྩིས་ཁང་གི་བྱས་བསྡད་དེ་གཅིག་པ་ཡིན་ན། ཨ་ནི་བོད་སྨན་ད་ལྟ་རྒྱལ་སྤྱིའི་ནང་ལ་ང་ཚོ་ལབ་ཆོག་ཡས་དེ་ང་ཚོ་ཐོབ་ཐང་འདུག་སེ་ཡོད་རེད། Tibetan Medicine དེ་རྒྱ་ནག་གི་དང་པོ་དེ་བོད་སྨན་དེ་ག་འདྲ་ཅིག་རྙིང་གྲས་གང་ཅིག་གཏོར་བཤིག་གཏོང་ཡས་དེ་བྱས། དེ་ནས་ཁོ་བོད་སྨན་སྒང་ལ་དོ་སྣང་ཏོག་ཡོང་དུས་ད་དེ་གལ་ཆེན་པོ་གལ་བརྩི་དགོས་མ་རེད། དེ་ཀྲུང་གོའི་སྨན་གྱི་ཆ་ཤས་ཅིག་རེད་ཟེར་གྱི་མ་གཏོགས། དེ་ལ་ད་དེ་ནས་བོད་སྨན་དེ་ག་འདྲ་ཡག་པོ་ཅིག་འདུག་ཆགས་ཡོང་དུས་ད་China's Tibetan Medicine ཀྲུང་གོའི་བོད་ཀྱི་སྨན། China's Medicines དེ་འདྲ་ཅིག་ལབ་དགོས་ཡ་ཆགས་རེད། མདོར་ན་ཁོང་ཚོའི་སྨན་རྩིས་ཁང་གི་ མིང་བྱང་བྲིས་ཡས་དེ་ལྷ་ས་སྨན་རྩིས་ཁང་གི་དབྱིན་ཇིའི་ནང་ལ་བྲིས་ཡས་དེ་MENTSIKHANG པེ་ཐོ་ལོ་ཁོ་རང་བསྟུད་མར་བྲིས་པ། རྡ་རམ་ས་ལའི་སྨན་རྩིས་ཁང་བྲིས་ཏེ་ཕྱི་རྒྱལ་དུ་ལབ་བསྡད་ཡོང་ཡ་ཆེད་དུ་MEN ཨ་ནི་ཐིག་ཅིག་འཐེན་TSEE དེ་ནས་ཐིག་ཅིག་འཐེན་KHAN ཟེར། ད་དེ་དེང་སང་རྒྱ་ནག་གིས་གང་ལྟར་ལྷ་ས་སྨན་རྩིས་ཁང་གིས་བེད་སྤྱོད་བཏང་བཅུག་བྱས་གཅིག་པ་དེ་ད་ལྟ་རྒྱ་གར་གྱིས་ང་ཚོའི་སྨན་རྩིས་ཁང་བྲིས་སྟངས་དེ་རྒྱ་གར་གཞུང་གིས་དེ་དེབ་སྐྱེལ་བྱས་པ་དཔེ་སྐྲུན་བྱས་དེབ་སྐྱེལ་བྱས་པ་ཅིག་རེད། དེ་ད་ལྟ་ཨོ་སི་ཀྲི་ཡ་གི་དེ་འདྲ་གི་Medical Anthropologist ད་ལྟ་སྨན་གྱི་དེ་འདྲ་ཞིབ་འཇུག་པ་ཅིག་ཕ་གིར་ད་ག་ས་ག་ལ་ཕྱིན་པ་རེད། རྒྱ་ནག་དང་བོད་དང་དེ་འདྲ་སོག་ཡུལ་འབྲུག་དང་རྡ་རམ་ས་དེ་ཕ་གིར་ང་ཚོས་དེ་བེད་སྤྱོད་བཏང་བསྡད་ཀྱི་འདུག་དེ་ཅང་དེ་རྡ་རམ་ས་དེ་མ་རེད་པས་ཟེར་དུས་ཁོ་ཚོ་སྐད་གྲགས་ཆེ་ཡོད་རེད་ཟེར་ལན་དེ་འདྲ་ཅིག་མ་གཏོགས་བྱུང་མི་འདུག་ད་གང་ལྟར་ང་ཚོ་སྐད་གྲགས་ཆེ་ཡོད་ན་མེད་ན་དེ་ད་ལྟ་སྨན་རྩིས་ཁང་བྲིས་ཡས་འདི་ང་ཚོས་དེབ་སྐྱེལ་བྱས་པའི་དེ་ཅི་རེད། ཡང་གཞིས་བྱེས་མཉམ་འཛོམས་བྱུང་པའི་སྐབས་ལ་ཡང་ཁོ་གནས་ཚུལ་ཁོ་ག་སུ་རེད། ཁོ་ཐ་དད་རེད། ད་ད་ལྟ་དེ་ཚོ་བྲིས་ན་དེ་འགྲིག་གི་མི་འདུག་ཟེར་ང་ཚོས་དེའི་ག་ད་ག་ས་ག་ལ་ཡི་གེ་བཏང་དེ་རོགས་བྱས་བསྡད་ཀྱི་ཡོད་ལོ། ལགས་སོ། ད་སྤྱིར་བཏང་ནས་བོད་ཀྱི་གསོ་བ་རིག་པའི་སྨན་གཞུང་འདི་ད་རྒྱ་གར་དང་རྒྱ་ནག་གཉིས་ཀ་གི་བདག་དབང་རྩོད་ཀྱི་ཡོད་པ་ཡིན་ནའི་ད་ལོ་རྒྱུས་ལ་ཕར་ཕྱི་མིག་ཅིག་བལྟས་པ་ཡིན་ན་རྒྱ་གར་གྱི་ནང་ཆོས་འདི་བོད་ལ་མ་དར་གོང་ནས་བོད་ལ་ཡ་བོད་ཀྱི་ཐུན་མོང་མ་ཡིན་པའི་སྨན་གཞུང་འདི་དར་ཚར་ཡོད་པ་ཅིག་རེད། བྱས་ཙང་རྒྱ་ནག་ཕར་བཞག་རྒྱ་གར་ལ་ཐོབ་ཐང་རྩོད་ཡག་གི་འདི་ཡོད་མ་རེད། བདག་དབང་རྩོད་ཡག་གི་ཐོབ་ཐང་ཡོད་མ་རེད་པ། ད་ད་ལྟ་ད་དཔེར་ན་ལུམས་ཀྱི་སྨན་བཅོས་འདི་ཆ་བཞག་པ་ཡིན་ན་ཁ་ཤས་ད་ལུམས་བཅོས་གསུང་གི་འདུག་ཁ་ཤས་སྨན་ལུམས་གསུང་གི་འདུག་ད་འདི་བོད་ཀྱི་ས་ཆ་ཡོངས་རྫོགས་ཀྱི་ནང་ལ་ཡ་ཁྱབ་བསྡད་པ་དར་བསྡད་པ། ད་ལྟ་ཡིན་ནའི་ལས་ད་ག་རེ་ཟེར་རེད། བོད་ཀྱི་མཐོ་སྒང་གི་ས་ཆ་ཡོངས་རྫོགས་ནང་ལ་སྨན་བཅོས་ལག་ལེན་བྱེད་བཞིན་པ་ཅིག་ཡིན་དུས་ཙམ་པ་འདིའི་བདག་དབང་དངོས་དེ་སུ་ལ་བདག་དགོས་རེད་ད། དེ་བདག་དབང་དངོས་དེ་བོད་པ་བདག་དགོས། ད་ལྟ་འདི་དུས་རབས་ག་ད་དུས་ན་རྒྱལ་མཆོག་ག་ས་དེ་རྒྱལ་པོ་ད་ལྟ་ཁྲི་སྲོང་ལྡེ་བཙན་སྔོན་ལས་ག་ད་འདི་ག་ད་བོན་གྱི་སྐབས་དེ་སྨན་དེ་ཁོ་ཡོད་པའི་རྒྱལ་པོ་ད་ལྟ་འདི་གཅིག་ནས་གསུམ་དང་པོ་ནས་33བར་དུ་ག་ད་སྨན་ཡོད་ཡོད་པ་རེད། ཁོ་ཟེར་དུས་ད་ལྟ་འབུམ་བཞི་ཟེར་བྱས་ག་ད་དེ་སླེབས་པའི་དེའི་ཡོར་དེ་ཚོའི་ད་ལྟ་རྒྱ་ནག་གི་དེ་སྔ་མ་ནས་ཐུག་སི་ཡོད། ད་ཁོ་ཚོ་ལྷ་ས་སྨན་རྩིས་ཁང་དང་ཅོག་པུ་རི་ཚོ་ཞིག་ལ་ལྷ་ས་སྨན་རྩིས་ཁང་དེ་ནི་ལོ་100རེད། ཅོག་པུ་རི་དེ་ནི་ལོ་325ཞིག་གང་ལྟར་དེ་རེད། ད་བོད་ལ་སྔ་མ་ནས་ད་ཅེ་སྨད་ཁུལ་དུ་བ་ནས་བས་སྔ་མ་ནས་བརྒྱ་ཕྲག་མང་པོའི་སྔོན་ནས་ཡོད་ཟེར་ལབ་དགོས། རྒྱ་གར་གྱི་ནི་སངས་རྒྱས་གང་ལྟར་དེ་སྨན་བླའི་དེ་འདྲ་ཡོད་འདི་རྒྱ་གར་ནས་བས་ད་སྔ་མ་ནས་དར་ཅེ་གང་ལྟར་ཐུག་སི་ཡོད་ཟེར། ད་ཁོ་རང་ཨ་ནི་འདི་ད་ནང་བཞིན་སྨན་གཞུང་སྨན་གྱི་ཕྱག་དཔེ་མང་པོ་ཡོད་པའི་ནང་ནས་ད་ལྟ་རྒྱུད་བཞི་དེ་ད་གཙོ་བོ་འདྲ་བོ་དེ་རེད། འདི་ད་ལྟ་བདག་ཐོབ་དེ་ཏོག་ཙམ་དེ་བྱས་དེ་སྔ་མ་སྨན་རྩིས་ཁང་ལོ་100འཁོར་བའི་དུས་དྲན་སྐབས་ལ་སྨན་རྩིས་ཁང་གི་འགན་འཛིན་གྱི་གཏམ་བཤད་ནང་ལ་རྒྱུད་བཞི་དེ་བས་ད་རྒྱལ་སྤྱི་ལ་གདམ་ག་དགེ་མཚན་ཡོད་པའི་སྨན་གཞུང་ཅིག་རེད། དེ་རྒྱལ་ཁབ་ཆེན་པོ་གཉིས་ཀྱི་གང་ལྟར་རྩོད་པ་རྒྱག་ཡ་ཅིག་མ་རེད། གལ་ཏེ་ཨ་ནི་དེ་རྒྱུད་བཞི་དེ་སུ་ལ་དར་གི་ཡོད་རེད་ཟེར་ན། ཐེ་ཚོམ་མེད་པའི་ཐོག་ནས་རྩོད་མེད་ཡོངས་གྲགས་ཐོག་ནས་དེ་གཡུ་ཐོག་ཡོན་ཏན་མགོན་པོ་ཞུ་མཁན་ཅིག་དར་གི་རེད། གཡུ་ཐོག་ཡོན་ཏན་མགོན་པོ་ཞུ་མཁན་དེ་བོད་པ་རེད་མ་གཏོགས་རྒྱ་མི་མ་རེད། རྒྱ་གར་མ་རེད་ཟེར་འདུག་ཟེར་ཏེ་ཡོད་རེད་ལོ། ལགས་སོ། ད་གཡུ་ཐོག་ཡོན་ཏན་མགོན་པོ་གི་བདག་དབང་འདི་ག་སོ་ད་ང་ཚོས་རྩོད་དགོས་ཡ་དེ་ད་ད་ལྟའི་མི་རབས་དེ་ལས་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད་པ། ད་མ་འོངས་པ་ལ་ད་ལྟ་འདི་གོང་ལ་བཀྲ་ཤིས་ཚེ་ལགས་གསུངས་སོང་། ད་རྒྱ་ནག་གཞུང་གི་གཙོ་དེ་འདི་ཡིན་པའི་ནས་ཡང་མངོན་མེད་རིག་གཞུང་གི་ཁོངས་ལ་ཡ་བཅུག་ཡ་ལ་འབད་བརྩོན་བྱེད་ཀྱི་ཡོད་རེད་གསུངས་སོང་། ད་དེ་ཚོ་འདྲ་པོ་བཀག་ཡ་ལ་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་ན། སྔོན་ཚུད་ནས་བཀག་ཐུབ་ཡ་ཅིག་ད་ད་རེས་ལུམས་བཅོས་དེ་ཡིན་པ་ཡིན་ན་ད་ཕྱི་དྲགས་ཚར་འདུག་ཡང་ཐོ་འགོད་བྱས་ཚར་འདུག་ད་མ་ཡོང་གོང་ནས་བཀག་ཡ་ལ་ག་རེ་འབད་བརྩོན་ད་བརྒྱུད་ལམ་ར་ཅིག་ག་རེ་ཡོད་ཟེར་གྱི་ཡོད་ན། ད་དེ་སྔོན་ལ་བཀག་ཡ་ཐབས་ལམ་དེ་ཙམ་ཡོད་ཀྱི་མ་རེད་བསམ། གང་ཟེར་ན་ཡང་མིན་ན་རྒྱལ་ཁབ་མང་པོ་ཅིག་ནས་དགག་པ་རེ་བསྐྱོན་ན་མ་གཏོགས་དེ་ཆ་ཚང་ཅིག་རྒྱ་ནག་གཞུང་གིས་ཕ་གིར་ཐག་གཅོད་བྱེད་མཁན་རྒྱ་གར་གཞུང་རེད། ཚོགས་འདུ་གི་འགྲོ་སོང་བཏང་མཁན་རྒྱ་ནག་གཞུང་རེད། རྗེས་མ་རྒྱལ་སྤྱིའི་ནང་ནས་ད་རོགས་རམ་དེ་ཡང་རྒྱ་ནག་གཞུང་གིས་སྤྲད། དེ་ལུང་པ་ཆུང་ཆུང་དེ་འདྲ་གི་ཁོ་རང་ཚོ་སྔ་མོའི་དེ་འདྲ་ཅིག་ད་མང་པོ་ཞེ་པོ་ཅིག་དེབ་སྐྱེལ་བྱས་བྱས་གང་ལྟར་དོན་ད་ལྟ་ང་ཚོ་ལྷ་གཞུང་འདི་རེད། ད་ཁོ་ཚོ་སྔ་མ་དེ་བྱས་ད་དེ་འདྲ་དེ་འདྲ་མང་རུ་འགྲོ་གི་རེད། གཙོ་དེ་དེ་འདྲ་པོ་བྱས་ན་ང་ཚོས་རྒྱ་མིས་ད་ལྟ་གཙོ་དེ་བཟོ་ཡ་གོ་ཁོ་རང་མ་ད་ལྟ་བཟོ་ཤེས་མི་ཡོད་མ་རེད། ཡོད་ན་ད་རྒྱལ་སྤྱིའི་ནང་ལ་བཟོ་ཤེས་དགོས་ཟེར་བསྟན་དགོས་ཀྱི་འདུག་ གཅིག་ནས་ཁོ་ཚོས་སྒྲ་སྒྱུར་བྱས་ཡོད་རེད། གཙོ་བསྟན་དེ་ལ། Zou Tales ZOU ZOU འདྲ་བོ་བྲིས་བྱས་གང་ལྟར་དེ་མིང་སྒྲ་སྒྱུར་འདྲ་བོ་བྱས། ད་འདི་ཁོ་རང་ཚོ་འདི་ཡིན་ཟེར་ཡང་དེ་འདྲ་བོ་ཅིག་བཤད་དེ་བསྡད་ཀྱི་ཡོད་རེད་ལོ། ལགས་སོ། ད་ཉེན་ཁ། ལགས་སོ། གོ་ད་གསུང་རོགས་གནང་། ལགས། ཉེན་ཁ་དེ་ཡོད་རེད། ཉེན་ཁ་ཡོད་རེད། ད་ཉེན་ཁ་ག་ས་ག་ནས་ཡོང་གི་རེད། ཡིན་ན་ང་རང་ཚོ་ད་ཅིག་གཟབ་གཟབ་བྱས་ད་ལྟ་བར་དུ་སྤུས་དག་པོ་ཡག་པོ་བྱས་པ་རེད། ད་དུང་སྤུས་དག་པོ་ཡག་པོ་རྒྱལ་སྤྱིའི་ནང་ལ་གང་ལྟར་སྨན་དང་འདི་ཚོ་ཚད་ལྡན་དང་ནད་པ་ལྟ་རྟོག་བྱེད་དུས་ནད་པའི་ངོས་ནས་ཁྲིམས་ཀྱི་རྙོག་དྲ་དེ་འདྲ་མ་ཡོང་པ་དང་དེ་ཚོ་གང་ལྟར་ད་དེ་ཚོ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ལ། སྤུས་དག་པོ་བྱས་ཏེ། ལགས་སོ། བཀྲ་ཤིས་ལགས། ཨ་ནི་ད་ལྟ་གསར་འགྱུར་ནང་གི་མཐོང་ཡག་བྱས་པ་ཡིན་ན་2004ལོའི་གི་སྤྱི་ཟླ་དང་པོའི་ཚེས་པ་1ལ་ཡ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཟེར་ཡ་ཅིག་བཙུགས་གནང་འདུག་ག་ལྷན་ཚོགས་འདི་ནང་ལ་ཡ་ད་དབུས་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་འདུག་སྐུའི་བླ་སྨན་པ་འདུག་ད་ཚོགས་མི་ནས་མང་པོ་ཅིག་དེ་དུས་གཏན་འབེབས་གནང་མ་ཟད་པའི་ཁྲིམས་ཡིག་ཅིག་ཀྱང་གཏན་འབེབས་བྱས་རྗེས་ད་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཟེར་ཡ་ཅིག་དངོས་སུ་བཙུགས་འདུག་ཨ་ནི་འདི་མ་ཚད་པའི་ཁྲིམས་ཡིག་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ནས་ཆོག་མཆན་གྱི་མཚན་རྟགས་ཐོབ་པ་དེ་འདྲ་ཅིག་རེད་འདུག་བྱས་ཙང་ལྷན་ཚོགས་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ངས་འདིའི་ཐོག་ནས་བོད་ཀྱི་གསོ་བ་རིག་པ་དེབ་སྐྱེལ་བྱེད་ཡ་ལ་སོགས་པ་གི་འབད་བརྩོན་འདི་འདྲའི་ནུས་པ་ཐོན་པ་ཅིག་ཡོང་ཐུབ་ཀྱི་མ་རེད་པས། འདི་གནང་ཡོད་རེད་ཡོད་མ་རེད། དེ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཟེར་ཡ་འདིའི་ཐོག་ནས། དེ་ནུས་པ་ཐོན་པ་ཞིག་ག་འདྲས་དེ་ཡོང་། ད་ད་ལྟ་ལོ་གང་ལྟར་15ཞིག་གང་ལྟར་དེ་འགྲོ་བསྡད་དགོས་རེད། ཡིན་ནའི་བོད་ཀྱི་གསོ་བ་རིག་པའི་ད་ལྟ་ལྷན་ཚོགས་ནས་ག་རེ་བྱས་ད་ལྟའི་དུས་ཚོད་ད་ཅིག་ག་དུས་བྱུང་པ་ཡིན་ན་གོ་སྐབས་ལེན་བྱས་ད་ལྟ་དེ་ག་ཚོད་གཏམ་བཤད་གནང་ཡས་དང་དེ་ཚོ་གལ་ཆེན་པོ་རེད། གནས་ཚུལ་རོ་ཁ་ཤས་ཅིག་སྨན་རྩིས་ཁང་ནས་ཡང་ཏོག་ཙམ་བྱས། ག་ཚོད་ང་ཚོ་སྨན་ཞིག་བཟོ་བསྡད་དགོས་རེད། སྨན་ཁང་ཟིན་བསྡད་དགོས་ཙང་ཡང་གཞན་པས་སེམས་ནང་རོགས་བྱས་འདི་ད་དེ་སྨན་པའི་ལྷན་ཚོགས་ལས་འགན་ལྟེ་བ་འདི་ད་བྱ་ར་འདྲ་བོ་བྱ་ར་ལྟ་བུ་བྱས་དགོས། ཁོ་ཚོས་ལས་འགན་ལྟེ་བ་ཆགས་བསྡད་དགོས། ད་རྒྱ་གར་དེ་ང་ཚོའི་རང་བཙན་རྒྱལ་ཁབ་ནང་ལ་བོད་སྨན་གང་ལྟར་ཁ་ཤས་སྨན་འདུག་ས་སློབ་གྲྭ་དེ་འདྲས་བཙུགས། སློབ་གྲྭ་བཙུགས་འདུག་བཙུགས་ལོ་ཁ་ཤས་སྔོན་ནས་དེབ་སྐྱེལ་བྱས། སྨན་སུས་བཟོ་གང་ལྟར་བཟོས་གང་ལྟར་དེ་ཅིག་ད་འདོད་དེ་སྨན་རྩིས་ཁང་ལ་ད་ཅིག་ཚད་ལྡན་འདུག་ལག་ཁྱེར་སྤྲད་ཙང་སྨན་རྩིས་ཁང་ཚད་ལྡན་འདུག་ལག་ཁྱེར་སྤྲད། ང་ཚོ་ཚད་ལྡན་ཅིག་ད་ལྟ་བར་དུ་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ལམ་སྟོན་གནང་གི་ཡོད་དེ་གནང་གི་ཡོད་རེད། བཀའ་བཀྱོན་གནང་གི་ཡོད་རེད། ང་རང་ཚོའང་དེ་བྱེད་དུས་ཁོ་ཚད་ལྡན་ཡོད་པ་ཅིག་ལ་ཚད་ལྡན་འདུག་ཟེར་ལག་ཁྱེར་སྤྲད་པ་དེ་དེ་ད་ཁོ་ཚོའི་ངོས་ནས་ད་དོན་དགོས་ཀྱི་ཡོད། ད་སྨན་པའི་ལྷན་ཚོགས་ཟེར་མཁན་དེ་ད་དོན་དགོས་ཀྱི་ཡོད་རེད་བ། དེ་ཚོ་ལའང་། ལགས་སོ། ད་ཅི་ད་མི་མང་པོ་ཅིག་གིས་ད་ང་ཚོའི་བོད་ས་ཡོངས་རྫོགས་ཁོ་ར་ད་རྒྱ་ནག་འོག་ལ་ཤོར་ཚར་དུས་ཙམ་པ་སྨན་གྱི་རིག་གཞུང་དང་གསོ་བ་རིག་པ་གི་བདག་དབང་རྩོད་ཡ་དེ་ཚོ་ད་དོན་འབྲས་ཡོང་མ་སྲིད་པ་ཅིག་རེད་ཟེར་ཅིག་ད་ཡང་བློ་ཞུམ་པའི་གི་བསམ་ཚུལ་བརྗོད་མཁན་དེ་འདྲས་འདུག་ཨ། འདིའི་ཐོག་ལ་ག་རེ་དགོངས་གནང་གི་འདུག་མཐའ་མ་དེ་ད་སྐར་མ་ཞེ་དྲག་མི་འདུག་ལན་འདེབས་ཤིག་གནང་རོགས་གནང་། ལོང་ཀང་འདི་ག་སོ་རེད། ད་རྒྱལ་ཁབ་ཆེན་པོ་གཉིས་ཀྱི་གང་ལྟར་ཅིག་བདག་ཐོབ་ཐོབ་ལ་རྩོད་པ་ཅིག་འདུག་ཟེར་སྐྱོན་བསྡད་ཀྱི་ཡོད་ནའི་ཡང་ང་ཚོ་ལ་ཁོ་སྒེར་གྱི་ཆ་ནས་ཡང་ཁོ་ཏོག་ཏོག་དེ་གླེང་རྒྱུ་ཡོད་རེད། ལྷག་པར་ད་ལྟ་ད་ལུམས་བཅོས་ཅིག་དང་དེ་ཚོ་དེ་ང་ཚོའི་ལུམས་བཅོས་དེ་ཚད་ལྡན་བཞི་ཅིག་ཡོད་རེད། དེ་ཚོའི་ད་ཅིག་རྒྱ་མི་ཡིན་ལབ་གི་ཡོད་རེད་ཟེར་སོང་། དེ་ཚོ་ལབ་ཆོག་གི་རེད། ད་རྗེས་མ་ད་དུང་ཁ་དེབ་སྐྱེལ་གཞན་པ་དེ་འདྲ་བྱུང་ང་ཚོ་རྒྱལ་ཁབ་ག་བ་དེ་བྱེད་ཀྱི་འདུག་ཁ་ཤས་ད་ང་ཚོ་ཅིག་སླེབས་བསྡད་ཀྱི་རེད། ད་མོ་རི་ཤོས་དང་ད་ཅིག་ལུང་པ་ཁ་ཤས་ན་ང་ཚོ་ཅིག་འགྲོ་བདེ་པོ་མི་འདུག་ག་སུ་རེད་སླེབས་ཡ། དེ་ཚོ་ང་ཚོས་དེ་ད་ལྟ་དེ་བྱེད་ཀྱི་ཡིན། ད་ང་ཚོ་ད་ལྟ་དེ་ད་ལྟ་དེ་བོད་ལ་ད་ལྟ་དེ་རྒྱ་ནག་རང་གི་ད་ལོ་རེ་ལ་ཚོགས་འདུ་རེ་རེ་ཚོགས། ལོ་དང་པོ་དེ་ནི་སྨན་ལ་ཚོགས། ལོ་གཉིས་པ་དེ་ལྷ་ས་སྨན་རྩིས་ཁང་ཚོགས་དུས་ཁོ་ཚོ་ཐུགས་བྲེལ་རུ་ཞེ་དྲག་དུས་ང་ཚོས་ཤེས་དགོས་དེ་དེ་བྱས། ད་ལྟ་ད་དེ་བོད་རྒྱལ་ཡོངས་ལ་ད་དེ་འགན་ལྟེ་བ་རུ་དེ་འཁྱེར་མཁན་དེ་བོད་རིགས་ཨེམ་ཆི་འཇིགས་མེད་ཕུན་ཚོགས་ཟེར་མཁན་དེ་ད་དེ་ཝ་ཤིང་ཊོན་ཌི་སི་ག་ས་དེ་བོ་སི་ཊོན་ལ་ཡི་གང་ལྟར་ནི་ད་ད་ལོ་ནི་དེ་རྒྱ་ནག་པེ་ཅིང་ལ་དེ་བྱས་རེད། རྗེས་མ་ད་ག་བ་དེ་བྱེད་ཀྱི་འདུག་ད་ཁོ་རང་གིས་ད་ལྟ་དེ་ཅིག་ག་སུ་རེད། ད་རྒྱ་མིའི་བཀོད་ཇུས་ཀྱི་ཐོག་ནས་ཕྱག་ལས་མང་པོ་གནང་བསྡད་མཁན་རེད། དེ་འདྲ་མཐོང་གི་འདུག་ད་འདི་ང་ཚོས་ད་འདི་མང་ང་ང་ཚོས་ད་ག་སུ་རེད་འདི་འདྲ་བྱེད་ཀྱི་འདུག་ཟེར་གསལ་བཤད་བྱས་འགྲོ་དང་། ཨ་ནི་གསར་འགོད་གསལ་བསྒྲགས་དང་ད་ལྟ་ཨ་རིའི་རླུང་འཕྲིན་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་དང་ནོར་ཝེ་རླུང་འཕྲིན་དེ་ཚོ་ཐུགས་སྣང་ཞེ་དྲག་གནང་སྟེ་བོད་ནས་གནས་ཚུལ་མང་པོ་ག་འདྲ་གོ་རྟོགས། ཨ་ནི་བོད་ལ་ཡིན་ན་ད་ཅིག་རྒྱལ་སྤྱིའི་ནང་ད་ག་འདྲས་རྒྱ་མིས་བྱས་པ་ཙམ་མིན་པར་ག་རེ་གཞན་པ་ག་རེ་བྱེད་ཀྱི་འདུག་དེ་གནས་ཚུལ་ཅིག་རྟོགས་ཡོང་དགོས་རེད་བ། དེ་ཚོ་ཡང་ག་ཚོད་ད་ང་ཚོ་ཚང་མ་ད་གཟབ་གཟབ་ཉེན་ཁ་མེད་པ་མ་རེད། ཡིན་ནའི་ག་ཚོད་རེད། ཉེན་ཁ་མེད་པ་མ་རེད་དེ། ཡིན་ནའི་ང་ཚོའི་དེ་འདྲ་དེ་རྒྱལ་སྤྱིའི་ནང་ལ་ཁ་བྲལ་ནས་གང་ལྟར་དེ་ཡག་པོ་ཞིག་བསྡད་ཀྱི་རེད་བསམ་གྱི་འདུག་ལ། ད་ད་ལྟ་བོད་སྨན་ད་ལྟ་ང་ཚོ་རྒྱལ་སྤྱིའི་ནང་ད་ད་ལོ་སྐོར་སྐྱོད་དེ་ཚོ་ཧ་ལས་པའི་ཡག་པོ་བྱུང་། ཕྱི་རྒྱལ་སྤྱིའི་ནང་ལ་སྐོར་སྐྱོད་བྱས་པ་དེ་ཚོ་གང་ལྟར་རྒྱལ་ཁབ་ཁ་ཤས་ནང་ད་སྐོར་སྐྱོད་བྱེད་ཐུབ་ཀྱི་མི་འདུག་རྒྱ་མིའི་ཤུགས་རྐྱེན་གྱིས། གཞན་ད་ལྟ་རྒྱལ་ཁབ་འབྱོར་ལྡན་རྒྱལ་ཁབ་ཚོ་ནང་ང་ཚོ་འགྲོ་ཐུབ་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ད་བོད་ཕྱི་ནང་གཉིས་ཀའི་སྨན་རྩིས་ཁང་ཕྱོགས་དང་ད་ག་ནང་བཞིན་གསོ་བ་རིག་པའི་ད་སྨན་པ་ཚོས་ཀྱི་འབད་བརྩོན་ཤུགས་ཆེན་པོ་མུ་མཐུད་གནང་དགོས་ཆགས་ཡོད་ས་རེད། ད་ལྟ་བརྗོད་གཞི་འདིའི་ཐོག་ལ་བགྲོ་གླེང་ཞུ་ཡ་ད་ག་མཚམས་བཞག་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་དབུས་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་རེད། ཐུགས་རྗེ་གནང་། བཀྲ་ཤིས་ཚེ་རིང་ལགས། ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ལགས།